ཐུབ་པ་རེད་ད། དེ་ལས། མི་འཛོམས་ཡོད། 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 ཨེ་ཤེས་གར་བྱས་སོང་། ཆུ་ཚོད་ལ་གཟིགས་རོགས་གནང་། ཆུ་ཚོད་ལ་གཟིགས་རོགས་གནང་། སྐྱེ་བ་སྐྱེ་བ་འདོད་པའི་ཁ་ལོ་སྒྱུར། བླ་ན་མེད་པའི་ལྷ་རྣམས་མི་ཡི་སྟོན་པ། སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། ཕྱག་འཚལ་སྐྱབས་སུ་མཆིའོ། གང་ཞིག་གང་ཉིད་ཚོགས་མཆོག་ཐམས་ཅད་རྩ་ཆེན་ཅན་ལ་དགོངས་པ་འདུས། ཤཱཀྱ་སེང་གེ་ལྷ་མོ་ན་གྲགས་པའི་ཚིག་དུས་གསུམ་ལ་བླ་མེད། མགོན་པོ་ཁྱོད་ཉིད་སྐྱོབ་ལ་ཕྱག་འཚལ་ལོ། ཆོས་མཚུངས་ལྡན་པའི་དྲི་མེད་ཟླ་འོད། སེམས་དང་བྲལ་བ་སྐྱོབ་ལ་ཕྱག་འཚལ་ལོ། དེ་འདྲའི་སྒྱུ་འཕྲུལ་སྲིད་པ་གསུམ་མ་ཡིན། མཉམ་མེད་མཁྱེན་བརྩེའི་ཞབས་ལ་གསོལ་བ་འདེབས། མགོན་པོ་ཐུགས་རྗེ་ཆེན་པོ། བྱེད་ཕྱོགས་མི་ཞེ་དྲག་ཡོད་མ་རེད། ཚང་མ་ཚོང་རྒྱག་འགྲོ་ར། གཉིས་ནས་མི་ཚང་ཞེ་དྲག་མེད་དུས་ཨ་ནི་འདི་ག་ལ་ཡོད་ཡོད་ནང་ནས་ཤུགས་ཆེ་ཚོང་རྒྱག་འགྲོ་རེད། ཨ་ནི་མི་ཚང་ཏོག་ཙམ་ཞིག་ཡོད་མ་རེད། ཁ་ཤས་ནི་ཨ་ནི་ལས་ཀ་ད་ལྟ་སླེབས་མི་འདུག་འོ་དེ། རྣམ་པ་ཚོ་དགེ་བའི་གླིང་ད་དེ་རིང་ལྷ་བབས་དུས་ཆེན་ཉིན་མོ་ག་རེ་ག་རེ་བྱེད་ཀྱི་ཡོད་ན་རྣམ་པ་ཚོ་ལ་ཅིག་བརྙན་ཐུང་ཅིག་བཟོས་ན་བསམ་སོང་ར། འདི་གང་ལ་ཡིན་དེ་རིང་བརྙན་ཐུང་། ལགས་སོ། ལགས་སོ། ད་དེ་ང་ཚོ་དགེ་བའི་གླིང་གི་ཨོ་ཕིས་རེད། འདི་ཨོ་ཕིས་དེ་ཕྱི་ལོགས་ལ་ད་ང་ཚོ་དེ་རིང་གསོལ་ཇ་དང་འབྲས་སིལ་ཡོད་ཟེར། འདི་ཕྱག་ལས་གནང་མཁན་ད་ཨ་ཅག་ཁོང་ཚོ་བཞི་རེད་ཤག་ཨ་ཅག་དབྱངས་ཅན་ཁ་ཆུ། ཨ་དེ་ད་མ་ཡོད་རེད་མ་ཡོད། ཨོ། མར་གཏུབ་མཁན་ཡིན་ཟེར་ད། ཇ་བཟོ་མཁན་ཨ་མ་ཚེ་རིང་ཡིན་ཟེར་རེད། ཨ་མ་ཚེ་རིང་། ང་མ་ཡོད་རེད། མ་ཡོད། ཨ་ཅག་ཉི་མ་ཡི་འདུག་ཨོ་ད་ཆ་འགྲིག་ཡོད། ཨ་ཅག་གཡང་འཛོམས་ངོ་ཚ་ཞིག་ད་དེ་རིང་གོ་བ་ལྷ་མོ་དེ་གསོལ་ཇ་བཟོ་གི་ཡོད་དོ། ཡ་རེད་འདི། ཨ་ནི་ང་ཚོ་དགེ་བའི་གླིང་གི་རྒྱབ་ལོགས་རེད། ད་རེས་གོ་བ་ལྷ་མོ་དེ་ཚོས་ང་ཚོས་གསོལ་ཇ་བཟོ་གི་ཡོད། དེ་རིན་པོ་ཆེ་གདན་འདྲེན་ཞུས་ཏེ་བཀའ་ཆོས་ཡོད་རེད། པུ་ར་ཡོད་རེད། ཡ་ཡ། འབྲས་སིལ་དང་གསོལ་ཇ་ཚང་མ་ཡོད་རེད། ཡ་ད་སི་པེ་ཤལ་ཡིན་ས་ད་རིང་ཇ་དེ། ཡ་ད་ས་འགྲིག་ཉི་མ་རྒྱལ་མཚན་མཆོག་དང་། ཨ་ནི་ང་རང་ཚོ་ལྡེ་ར་ལྡུན་སྐུ་ངོ་རྒྱལ་པོ་ལགས་མཆོག་ཨ་ནི་མི་མང་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ། ད་རེས་ཀྱི་ཨ་ནི་མཛད་རིམ་འདི་ཨ་ནི་སྒྲོག་སྦྱང་ཞུ་ཆོག་པ་བྱས། ཨ་ནི་ཕྱི་དྲོ་ཆུ་ཚོད་2་པ་ཐོག་ལ་ཡ་དགེ་འཕེལ་གླིང་གི་མི་མང་མ་ཎི་ལྷ་ཁང་ལ་འཛོམས། འདི་ཚར་བྱས། ཨ་ནི་ད་ལྟ་ཞལ་འདོན་ཚོ་ཚང་མ་གསུངས་ཚར་བྱས། ཨ་ནི་ད་ལྟ་མཁན་ཆེན་ཉི་མ་རྒྱལ་མཚན་མཆོག་ཆིབས་བསྒྱུར་གནང་ཚར་བྱས། ཨ་ནི་ད་ལྟ་མཛད་རིམ་གསུམ་པ་དེ་ཨ་ནི་གསོལ་ཇ་འབྲས་སིལ་དྭངས་པའི་དང་། ཨ་ནི་ད་ལྟ་དེ་ལ་ཡ་ཨ་ནི་སྐུ་ངོ་ལགས་ཀྱིས་ཨ་ནི་ངོ་སྤྲོད་མདོར་བསྡུས་ཀྱི་གསུང་བཤད་ཅིག་གནང་ཡ་ཡོད། བྱས་ཙང་དེ་མཉམ་དུ་ནི་སྐྱབས་ཐོ་དེ་སྒྲོག་སྦྱང་ཞུ་ཡ་འདུག་སེ་ཡིན། ལགས་སོ། དང་པོ་སྐུ་ངོ་ལགས་ཀྱིས་དེ་ཅིག་ཆིབས་བསྒྱུར་བསྐྱངས་པའི་ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་མཁན་ཆེན་ཉི་མ་རྒྱལ་མཚན་མཆོག་གཙོས་པའི་ད་ག་ནང་བཞིན་དགེ་འཕེལ་གླིང་གི་ཨ་ནི་སྤྱི་མི་དཔལ་ལྡན་ལགས་དང་ཨ་ནི་དེ་ནང་བཞིན་གྱི་རྒྱབ་དཔོན་རྣམ་པ། ཨ་ནི་དེ་རིང་ང་ཚོ་ལྷ་བབས་དུས་ཆེན་དང་ཨ་ནི་སྟབས་བསྟུན་བྱས་ནས་ནང་ཆོས་ངོ་སྤྲོད་གོ་སྒྲིག་ཞུ་བ་གཞིར་བཟུང་ཨ་ནི་དེ་ཕེབས་པའི་མི་མང་ལྷན་རྒྱས་ཚང་མ་ལ་ཡ་དགོང་དྲོ་བདེ་ལེགས་དང་། ཨ་ནི་མཁན་ཆེན་མཆོག་ལ་ཡང་ཨ་ནི་གཞིས་ཆགས་མི་མང་ཚང་མའི་ཚབ་ཞུས་བྱས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་ད་ཁ་སང་དཔལ་ལྡན་ལགས་ཨ་ནི་དེ་རིང་འདི་ལྷ་བབས་དུས་ཆེན་སྐབས་ལ་ཨ་ནི་ནང་ཆོས་ངོ་སྤྲོད་ཞིག་འདུག་མཁན་ཆེན་མཆོག་དེ་གདན་འདྲེན་ཞུས་བྱས་ནས་ནང་ཆོས་ངོ་སྤྲོད་བྱས་ཡིན་གསུང་གི་འདུག་རེད་བ། ཨ་ནི་ངས་དཔེ་ཡག་པོ་འདུག་ཞུས་ཡིན། ཨ་ནི་ཁོ་རང་གིས་འདུག་གནང་ཤག་ཨ་ནི་ང་ཁྱོད་ཞིག་བཅར་གྱི་ཡིན་འདུག་ཞུས་ཡིན། ཨ་ནི་དེ་རིང་དེ་ལ་མཁན་ཆེན་རིན་པོ་ཆེ་དེ་ཕེབས་ཡོད་རེད། ཨ་ནི་རྩ་བའི་ད་མཁན་རིན་པོ་ཆེ་ལ་སྙན་སེང་ཞུས་ནས་ད་ལྟའི་དུས་ཚོད་ལ་ཡང་ང་ཚོ་མི་མང་ཚང་མ་ཨ་ནི་དགུ་འཛོམས་འགྲོ་ཡ་གི་དུས་ཚོད་ཅིག་འཁེལ་དེ་དུས་མ་ན་ཨ་ནི་མི་མང་ཆེ་ཅིག་ད་ཚོང་རྒྱག་ག་ཕྱི་ལོགས་ཕེབས་ཅིང་ང་ཚོ་དེ་གཞིས་ཆགས་ལ་བཞུགས་དེ་ཉིད་དེ་ད་མི་རྒན་པ་གྲས་དང་ཨ་ནི་སློབ་ཕྲུག་ཕྲུ་གུ་དེ་གས་རྒན་གོག་དང་མང་ཆེ་དེ་འདྲས་ཡིན། ཨ་ནི་འདི་རྩ་བའི་འདི་ལ་ཡ་དགེ་འཕེལ་གླིང་ཨ་ནི་མི་འབོར་རེ་དེ་འདྲས་ཆེན་པོ་མང་པོ་དེ་འདྲས་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་རིང་ཨ་ནི་གང་བཅར་བ་དེ་དེ་བཞུགས་དེ་སྐྱོ་དེ་སུ་ཡིན་ཞེས་ཨ་ནི་སྙན་སེང་ཞུ་ཡ་ཡིན། ཨ་འདི་ནས་རྣམ་པ་ཚོས་མཁྱེན་གསལ་རེད། ད་ང་རང་ཚོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་དུས་རྟག་ཏུ་ང་རང་ཚོ་ཨ་ནི་གཞིས་ཆགས་ཡིན་ན་རེད། སློབ་གྲྭ་ཡིན་ན་རེད། བོད་མི་གི་དུས་སྟོན་ག་འདྲ་བྱེད་ན་ཡང་ཨ་ནི་ང་ཚོ་དུས་རབས་21་པ་གི་ཨ་ནི་ནང་པ་ཆགས་དགོས་རེད། ད་ཅིག་སྐྱབས་སུ་མཆི་ཟེར་ཡ་ཙམ་མ་ཡིན་པར་ཨ་ནི་དངོས་གནས་སུ་ག་སོང་རེད། ང་རང་ཚོ་ནང་པའི་ཆོས་དེ་ག་འདྲ་ཞིག་རེད་ཤག་ཨ་ནི་དེ་ཉན་ལྟ་རེད་བ། ཨ་ནི་མགོ་ཚོས་པ། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཐོག་མར་ང་རང་ཚོ་ད་འདི་ནས་མཉམ་དུ་དེ་ནས་སངས་རྒྱས་ཆོས་ཚོགས་དེ་ཚར་གསུམ་དེ་འདྲ་ཞིག་མཉམ་དུ་གསུང་གནང་ཡ་དེ་འདྲ་ཞིག་ཡིན། དེ་ཡིན་དུས་ཙང་ནས་དེ་ནས་ཚང་མས་སངས་རྒྱས་ཆོས་ཚོགས་དེ་ཐུགས་ལ་ཡོད་ཡོད་ག་ཡིན་དུས་ཙང་ནས་དེ་ནས་ད་གསུང་སྟངས་འདྲ་བོ་དེ་ལ་ནམ་རྒྱུན་སངས་རྒྱས་ཆོས་ཚོགས་ཁོ་རང་དེ་ད་ཇོ་བོ་རྗེ་གིས་གསུངས་པ་རེད་ཟེར་གི་གསུང་གི་ཡོད་རེད་བ། དེ་ཡིན་དུས་ད་ཇོ་བོ་རྗེ་གིས་གསུངས་བཞག་པའི་དངོས་གནས་ཀྱི་ནང་ལ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར་ཡ། འོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནས་ཁ་ཤས་ཀྱིས་ཀློག་དུས་ཙམ་ན་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་ནས་ཀློག་གི་འདུག་བ། དེ་ནས་ཡང་ནམ་རྒྱུན་སྐུ་མདུན་གྱིས་བཀའ་ཕེབས་ཡ་ལ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་གསུང་དགོས་རེད་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་ནས་ང་ཚོ་དེ་འདྲས་བྱས་ནས་ཚར་གསུམ་ཅིག་དེ་ནས་གསུང་གནང་རོགས་གནང་ཞུ་ཡ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས། ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་བར་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེའི་སྤྱོད་པ་རྣམ་པར་དག་པའི་སྤྱན་ཅན། བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡུལ་འདིར་ཟད་མི་ཤེས་ཤིང་སྨོན་ལམ་རྒྱ་ཆེ་བ་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། འོག་མིན། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་དུ་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དེ་དང་ཁྱེད་ཀྱི་དམ་པའི་ཆོས་ཉན་པར་ཡང་འདིར་གཤེགས་ཤིག། ནས་ད་དེ་རིང་འདི་ན་འཛོམས་ནས་དེ་ནས་ཡང་ཅིག་ཆོས་ཀྱི་ཐོག་ལ་ཕར་ཚུར་དེ་ནས་སྐད་ཆ་བཤད་ཡ་དང་། འོ་དེ་འདྲའི་གི་གོ་སྐབས་བྱུང་བ་དེ་ལ་དེ་ནས་ཐོག་མར་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནས་ཡང་ཅིག་འདི་འདྲའི་གི་དེ་ནས་ད་དེ་རིང་ཞུ་ཡ་དེ་ད་ཁ་སང་ཕལ་ཆེར་ཉི་མ་བདུན་ཕྲག་གཅིག་གཉིས་ཅིག་གི་སྔོན་ནས་དེ་ནས་ང་ཚོ་རྒན་བློ་བཟང་དཔལ་ལྡན་ལགས་ཀྱིས་དེ་ནས་ད་ཅིག་ལྷ་བབས་དུས་ཆེན་ཉིན་མོ་དེ་ལ་དེ་ནས་ཆོས་བཤད་ཅིག་མང་ཚོགས་ལ་དེ་འདྲ་ཅིག་བྱེད་དགོས་ཀྱི་རེད་དེ་འདྲ་ཅིག་བཀའ་ཕེབས་སོང་། དེ་ནས་དེ་ཡིན་དུས་ཙང་ནས་ད་ཅིག་དམ་པ་གསུམ་གྱི་སྐོར་ལ་ཏོག་ཙམ་ཅིག་ཞུས་བཞག་ན་འོ་དེ་འདྲ་ཅིག་ཞུ་བ་ཡིན། ད་དམ་པ་གསུམ་ཟེར་དུས་ཙང་ནས་སྤྱིར་བཏང་ང་ཚོ་དཔེར་ན་ད་ང་རང་ཚོ་ནམ་རྒྱུན་བོད་ཁ་བ་གངས་ཅན་གྱི་ལྗོངས་དང་ཧི་མ་ལ་ཡའི་རི་རྒྱུད་ལ་ད་ཅིག་སྐྱེས་བསྡད་མཁན་གྱི་མི་ཕལ་ཆེ་བ་དེ་ནང་པ་སངས་རྒྱས་པའི་གི་དེ་ནི་རྗེས་འཇུག་ཅིག་ཁོ་རང་བཞིན་གྱི་ཡིན་བསྡད་ཀྱི་ཡོད་རེད་བ། ཆུང་ཆུང་སྐབས་སུ་ནས། དེ་ཡིན་དུས་ཙང་ནས་ད་ཅིག་ཐམས་ཅད་ཀྱི་གང་ལྟར་ཁ་འདོན་ཡིན་ན་ཡང་རེད། འོ་དེ་ནང་བཞིན་དུ་ཕྱག་འཚལ་ཡ་དང་མཆོད་པ་འབུལ་ཡ་ལ་སོགས་པ་ད་དེ་འདྲའི་གི་དགེ་བ་འདྲ་བོ་ཅིག་ནི་ནམ་ཞག་རྒྱུན་དུ་སྒྲུབ་གནང་བསྡད་ཀྱི་ཡོད་རེད་བ། ད་ཚང་མས་ཀྱི་སྐོར་དེ་སྒྲུབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་དགེ་བ་སྒྲུབ་པའི་སྐབས་ལ། དེ་ནས་ཐོག་མར་ང་ཚོ་བསམ་བློ་ཀུན་སློང་ག་འདྲ་ཅིག་དགོས་ཀྱི་ཡོད་མེད། དེ་ནས་དངོས་སུ་ད་ཅིག་ཁ་འདོན་བྱེད་ཀྱི་ཡོད་ན་ཡང་འདྲ། དེ་ནང་བཞིན་མཆོད་པ་ཕུལ་གྱི་ཡོད་ན་ཡང་འདྲ། ཕྱག་འཚལ་གྱི་ཡོད་ན་ཡང་འདྲ། གང་ལྟར་དེ་འདྲའི་གི་དགེ་བ་དེ་དངོས་སུ་སྒྲུབ་པའི་སྐབས་ལ་ང་ཚོ་བསམ་བློ་ག་འདྲ་ཅིག་དགོས་ཀྱི་ཡོད་མེད། དེ་ནས་ཡང་ཅིག་དེ་འདྲའི་གི་ཁ་འདོན་དང་ཕྱག་འཚལ་བ་ལ་སོགས་པའི་དགེ་སྦྱོར་དེ་འདྲ་ཅིག་བྱས་ཚར་བའི་གི་རྗེས་ལ་ང་ཚོ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་མེད། འོ་ད་དེ་གསུམ་གྱི་ཐོག་ལ་དེ་ནས་དཔེ་ཅིག་ནམ་རྒྱུན་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱིར་བཏང་དཔེར་ན་ང་ཚོ་ཅིག་བསམ་བློ་གང་ཡང་མ་བཏང་བ་བྱས་ནས་ཕྱག་100་ཐམ་པ་ཅིག་འཚལ་བསྡད་ཀྱི་ཡོད་ན་ཡང་འདྲ། བསམ་བློ་ཡག་པོ་ཅིག་བཏང་ནས་ཕྱག་100་ཐམ་པ་འཚལ་གྱི་ཡོད་ན་འདྲ། ཕྱག་འཚལ་ཡ་ལ་ཁོ་ཕྱག་གི་གྲངས་ཀ་དེ་100་ཐམ་པ་རེད་བསྡད་ཡོད་རེད་དེ། ཡིན་ན་ཡང་ཅིག་དགེ་བའི་གི་ནུས་པའི་གི་ཐོག་ནས་དེ་ནི་ང་ཚོ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་ནི་དང་པོ་ཐོག་མར་གྱི་ཀུན་སློང་། བར་དུ་དངོས་གཞིའི་སྐབས་ཀྱི་དེ་ནས་ཅིག་བསམ་བློ་བཏང་ཚུལ། མཐའ་མ་དེ་ནས་ཡང་ཅིག་བསྔོ་བ་བྱེད་སྟངས་ལ་སོགས་པ་དེ་ཚོ་ཤེས་པའི་ཐོག་ནས་དེ་ནས་དགེ་བ་བསྒྲུབས་པ་ཡིན་ན་དགེ་བ་དེ་ནུས་པ་ཆེ་བ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་དེའི་གསུམ་གྱི་ཐོག་ལ་ཏོག་ཙམ་ཅིག་ཞུས་ན་བསམ་པ་འོ་དེ་འདྲ་འདྲ་བོ་ཅིག་བྱས་ནས་དེ་ནས་དམ་པ་གསུམ་གྱི་སྐོར་ལ་ཞུ་ཡ་དེ་འདྲ་ཅིག་ད་བདམས་པ་རེད། འོ་དེ་གཅིག་རེད། དེ་ཡིན་དུས་ཙང་ནས། དེ་ནས་ད་སྤྱིར་བཏང་ང་ཚོ་ཆོས་ག་འདྲའི་འདྲ་བོ་ཞིག་བྱས་པ་ཡིན་ན་ཡང་ནམ་ཞག་རྒྱུན་དུ་ང་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དེ་ནས་ཅིག་སྐྱེ་བ་ལེན་བསྡད་མཁན་ཟེར་དགོས་ན་ཡང་འདྲ། ད་གང་ལྟར་ཧི་མ་ལ་ཡའི་རི་རྒྱུད་འདྲ་བོ་ཅིག་ཡིན་ན། བོད་དང་ཧི་མ་ལ་ཡའི་རི་རྒྱུད་འདྲ་བོ་ཅིག་ཡིན་ན། འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་གདུལ་ཞིང་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཚང་མ་ཐེག་པ་ཆེན་པོ་རེད་ཟེར་ཡ་ཅིག་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད་བ། ད་ཐེག་ཆེན་ཡིན་ཟེར་ཡ་ཅིག་ད་ཐེག་པ་ཆེན་པོ་དང་ཆུང་ངུ་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་མེད་ཧ་གོ་གི་ཡོད་ན་འདྲ། གོ་གི་མེད་ན་འདྲ། གང་ལྟར་ང་ཚོ་ཐེག་ཆེན་ཡིན་ཟེར་ཡ་སྐད་ཆ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་ང་ཚོ་ཐེག་པ་ཆེན་པོ་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་བ། གལ་སྲིད་ང་ཚོ་དངོས་གནས་ཐེག་པ་ཆེན་པོ་ཅིག་ཆགས་དགོས་ཀྱི་ཡོད་ན་ག་འདྲ་ཅིག་གི་ཐོག་ནས་ཐེག་པ་ཆེན་པོ་ཆགས་དགོས་ཀྱི་ཡོད་པ། འོ་དེ་འདྲ་ཅིག་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་པས་ང་ཚོ་ཐེག་ཆེན་ཡིན་ཟེར་ལབ་བསྡད་པ་གཅིག་པུ་གིས་ཁོ་ཕན་ཐོགས་བསྡད་ཡ་དེ་འདྲ་གང་ཡང་མེད་པ་ཡིན་པ་རེད་བ། དེ་ཡིན་དུས་ཙང་ནས་དེ་ནས་ཐེག་པ་ཆེན་པོ་ཆགས་ཡ་ལ་གཙོ་བོ་དེ་ནས་དགེ་བའི་གི་ཀུན་སློང་གི་ཐོག་ནས་དེ་ནས་ཐེག་པ་ཆེན་པོ་གི་ནང་ལ་ཡ་དེ་ནས་ཚུད་དགོས་ཀྱི་ཡོད་རེད་བ། དེ་བྱེད་དུས་དེ་ནས་ད་ལྟ་འདི་ད། ང་ཚོ་དེ་ནས་ཞོགས་ཀས་ཡར་ལངས་མ་ཐག་ཏུ་ཁ་འདོན་བྱེད་མཁན་གྱི་རིགས་ཁ་འདོན་བྱེད་ཀྱི་ཡོད་ན་ཡང་འདྲ། དེ་དང་འབྲེལ་བའི་ཐོག་ནས་ལུས་ཀྱི་དེ་ནས་ཕྱག་འཚལ་ཡ་དང་མཆོད་པ་འབུལ་བ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ཡང་འདྲ། འོ་དེ་ཚོ་ཡོངས་སུ་རྫོགས་པ་ལ་ཐོག་མར་ང་ཚོ་ཅིག་ཡར་ལངས་ལངས་ཚར་བ་དང་ལམ་སང་ཅིག་མཆོད་པ་ཕུལ། ལངས་ཚར་བ་དང་ལམ་སང་ཕྱག་ཅིག་འཚལ། ལངས་ཚར་བ་དང་ལམ་སང་ཁ་འདོན་འདྲ་བོ་ཅིག་བྱེད་ཡ། དེ་གཅིག་པུ་ལ་ཐད་ཀར་དུ་ཞུགས་སོང་བ་མ་ཡིན་པ། དང་པོ་ག་རེ་ཟེར་ན་ང་ཚོ་ཀུན་སློང་ལ་བསམ་བློ་ཏོག་ཙམ་བཏང་དགོས་རེད་གསུངས་འདུག་བ། ངས་དེ་ནས་ཕྱག་འཚལ་ཡ་འདི་ག་རེ་གི་ཆེད་དུ་འཚལ་གྱི་འདུག་ངས་མཆོད་པ་འབུལ་ཡ་འདི་ག་རེ་གི་ཆེད་དུ་མཆོད་པ་ཕུལ་གྱི་འདུག་ངས་དེ་ནས་ཅིག་ཁ་འདོན་བྱེད་ཡ་འདི་ག་རེ་གི་ཆེད་དུ་ཁ་འདོན་བྱེད་ཀྱི་འདུག་ཟེར་ཡ་གི་ཐོག་མའི་གི་དེ་ནས་ང་ཚོ་ཀུན་སློང་དེ་ བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་གྱི་རེད། གང་ཡིན་ཟེར་ན་ཐོག་མའི་གི་ཀུན་སློང་དེ་ནོར་སོང་བ་ཡིན་ན་དེ་ནས་ཡང་ཕྱག་དང་ཅིག་མཆོད་འབུལ་ལ་སོགས་པ་བྱས་པའི་གི་དགེ་བ་དེ་ཚོ་དེ་ཅིག་དགེ་བ་ནུས་པ་ཞེ་དྲག་ཆུང་ཆུང་ཆགས་འགྲོ་ཡ་དེ་འདྲའི་ཡོང་གི་ཡོད་རེད། ཡང་ཀུན་སློང་ཡག་པོ་དེ་འདྲ་ཅིག་གི་ཐོག་ནས་བྱས་བྱས་པ་ཡིན་ན་ཕྱག་འཚལ་ཡ་དང་མཆོད་པ་འབུལ་ཡ་ལ་སོགས་པ་དེ་ཚོ་དཔེ་བསམ་གྱིས་མི་ཁྱབ་པའི་དགེ་བ་སྟོབས་ཆེན་པོ་ལ་འགྱུར་ཡག་གི་གོ་སྐབས་ཡང་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ང་ཚོ་ཐོག་མར་ཀུན་སློང་བསམ་བློ་དེ་དེ་ནི་བརྟག་དཔྱད་བྱས་ཡ་དེ་དཔེ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། ང་ཚོ་མི་ཚེ་འདི་གི་ནང་ལ་ཅིག་ནད་ན་ཚ་མ་ཡོང་བ་ཤོག་བསམ་པ་འདྲ་བོ། ཡང་ན་དེ་ནས་ཅིག་གློ་བུར་གྱི་དེ་ནས་བར་ཆད་ལ་སོགས་པ་མ་ཡོང་བ་ཤོག་ཟེར་ཡ་འདྲ་བོ། ཡང་ན་ཅིག་འཚོ་བའི་གི་མཐུན་རྐྱེན་ཡག་པོ་འཛོམས་པར་ཤོག་བསམ་ཡ་འདྲ་བོ། དེ་འདྲའི་གི་བསམ་བློ་གི་འཁྱེར་སོ་གི་ཐོག་ནས་ཕྱག་འཚལ་ཆོག་གི་རེད། མཆོད་པ་འབུལ་ཆོག་གི་རེད། འོ་དེ་ནང་བཞིན་དུ་དེ་ནས་ཁ་འདོན་བྱེད་ཆོག་གི་ཡོད་རེད། དེ་ཀུན་སློང་གཅིག་རེད། ཡང་དེ་ནས་ཀུན་སློང་དེ་ལས་ཏོག་ཙམ་ཅིག་ཤུགས་ཆེ་བ་འདྲ་བོ་ཅིག་ནུས་པ་ཆེ་བ་འདྲ་བོ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། ང་ཚོ་དཔེར་ན་ཕྱག་ཅིག་འཚལ་གྱི་ཡོད་ན། འདི་འདྲ་བོ་ཕྱག་འཚལ་ཡ་དེ་ངས་ཕྱག་འཚལ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། དེ་ནས་ད་མི་ཚེ་འདི་གི་ཅིག་བདེ་སྐྱིད་སྙན་གྲགས་གཅིག་པུ་གི་ཆེད་དུ་མ་ཡིན་པ། མི་ཚེ་འདི་ལས་ད་དུང་ད་ང་རང་ཚོ་ཚང་མ་ཅིག་སང་ཉིན་དེ་ནས་ལོ་50 60་འདྲ་བོ་གཅིག་གི་རྗེས་ལ་ནི་ཕལ་ཆེར་ད་ལྟ་འདི་ན་ཡོད་བསྡད་མཁན་གྱི་ད་ལྟ་སྤུ་གུ་ཡིན་བསྡད་པ་རེ་ཟུང་ཅིག་ལྷག་ན་མ་གཏོགས་པའི་གཞན་དག་ཚང་མ་ནི་ཁོ་འགྲོ་ཡ་རེད་བ། ང་རང་ཚོ་ཚང་མ་གཅིག་གི་རྗེས་ལ་གཅིག་འགྲོ་ཡ་རེད། བསྡད་བསྡད་ས་མེད་ཡིན་དུས་ཙང་ནས་མཐའ་མ་ཤི་དགོས་ཀྱི་ཡོད་རེད། ཤི་བའི་གི་རྗེས་ལ་ཡང་ཅིག་ད་ག་ཚང་ང་ཚོ་དཔེར་ན། གང་ཡང་མེད་པ་འདྲ་བོ་ཅིག་ཆགས་པ་ཅིག་བྱེད་དགོས་ཀྱི་ཡོད་ན། དེ་ནི་སོ་སོ་གི་བསམ་བློ་དེ་འགྱུར་བ་བཏང་ནས་དེ་དང་འབྲེལ་བའི་ཐོག་ནས་དེ་ནི་དགེ་བའི་ལས་ལ་བརྩོན་འགྲུས་བྱེད་མཁན་ཅིག་ཡོད་ན། དེ་ལ་ད་ནང་པ་སངས་རྒྱས་པ་མཚན་ཉིད་པ། དེ་མ་ཟད་དེ་ནི་དངོས་གནས་ཀྱི་ད་ཐེག་པ་ཆེན་པོ་ངོ་མ་དེ་ཆགས་ཐུབ་པ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ང་ཚོ་ད་ལྟ་འདི་ཐོག་མར་དེ་ནི་ཀུན་སློང་གི་ཐོག་ལ་བསམ་བློ་བཏང་ཡ་འདྲ་བོ་དེ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་དེ་ལ་ད་ང་ཚོ་བསམ་བློ་དེ་འདྲ་ཅིག་འཁྱེར། ད་དཔེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་དེ་ནས་ཅིག་ད་དགེ་བ་སྒྲུབ་ཀྱི་ཡིན་བསམ་ཡ་འདྲ་བོ་དང་མཆོད་པ་ཕུལ་གྱི་ཡིན་བསམ་ཡ་བསམ་བློ་དེ་འདྲ་ཅིག་འཁྱེར་ཡོང་དུས་ཙང་ནས། ད་དེ་གི་སྐབས་སུ་ང་ཚོ་ཡང་ཅིག་ང་རང་ཚོ་ནམ་ཞག་རྒྱུན་དུ་འདྲ་ཅིག་ཡིན་ན་བསམ་བློ་དེ་འདྲ་ཅིག་འཁོར་ཡ་ལ་ཁ་ནས་དེ་འདྲ་ཅིག་སྐྱོར་ཡ་ཡོད་ན་ཡག་ག་འདུག་བ། ཁ་ནས་དེ་འདྲ་ཅིག་སྐྱོར་ཡ་ཡོད་ཡོང་དུས་ཙང་ནས་བསམ་བློ་ཡང་དེའི་ཕྱོགས་ལ་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ད་ག་རེ་སྐྱོར་དགོས་ཀྱི་ཡོད་རེད་ཟེར་ན། དེའི་སྐབས་སུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་འདུག་བ། དེ་ཡིན་དུས་ད་དེའི་བསམ་བློ་དེ་བཏང་ཡོང་དུས་ད་ཅི་ང་ཚོ་ཐེག་པ་ཆེན་པོ་གི་བསམ་བློ་ཏག་ཏག་སླེབས་ཡོང་གི་འདུག་བ། དེ་གང་ལ། གང་ཡིན་ཟེར་ན། ངས་དེ་ནས་སངས་རྒྱས་དང་ཆོས་དང་དགེ་འདུན་ལ་ང་སྐྱབས་སུ་འགྲོ་གི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སྐྱབས་ཡུལ་དེ་བྱེད་རོགས། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་སྐྱབས་ཡུལ་བྱེད། ད་དེ་ལ་སྐྱབས་སུ་འགྲོ་ཡག་གི་དུས་ཚོད་འདྲ་བོ་ཅིག་ཡིན་ན་ཡང་བྱང་ཆུབ་བར་དུ་ཟེར་ཡག་ཅིག་ངས་དེ་རིང་གཅིག་པུ་སྐྱབས་སུ་འགྲོ་ཡག་མ་ཡིན་པ། ང་བདུན་ཕྲག་གཅིག་ལ་སྐྱབས་སུ་འགྲོ་ཡག་མ་ཡིན་པ། ངས་དེ་ནས་ཟླ་བ་གཅིག་ལ་སྐྱབས་སུ་འགྲོ་ཡག་མ་ཡིན་པ། མ་འོངས་པ་ལ་ང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ང་སྐྱབས་སུ་འགྲོ་གི་ཡིན་ཟེར་ཡག་དེ། བྱང་ཆུབ་བར་དུ། བྱང་ཆུབ་བར་དུ་ཟེར་དུས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། བདག་ནི་སྐྱབས་སུ་མཆི་ཟེར། ངས་དེ་ནི་སྐྱབས་སུ་འགྲོ་གི་ཡིན། དེ་ནས་ད་དེ་ཙམ་ང་སྐྱབས་སུ་འགྲོ་བ་གཅིག་པུ་ཙམ་མ་ཟད་པའི་ད་ངའི་བསམ་བློ་གི་ཅིག་ཀུན་སློང་འཁྱེར་སོ་འདྲ་བོ་དེ་ག་འདྲ་ཅིག་འཁྱེར་གི་ཡིན་ཟེར་ན། དེ་ནི་བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར། ད་སྦྱིན་སོགས་ཟེར་ཡ་དེ་སྦྱིན་པ་དེ་དངོས་སུ་གསུངས་ཡོད་རེད། ད་དེ་གིས་ག་རེ་གོ་དགོས་ཟེར་ན། བདག་གིས་མཆོད་འབུལ་བགྱིས་པ་འདི་དག་གིས་ཟེར་ལབ་འགྲིག་རེད་བ། རེད་བ། མཆོད་པ་ཕུལ་བའི་སྐབས་འདྲ་ཅིག་ན་བདག་གིས་མཆོད་འབུལ་བགྱིས་པ་འདི་དག་གིས། ངས་མཆོད་པ་ཕུལ་བ་འདི་ལ་བརྟེན་ནས་ཟེར་ཡ་ཅིག་ང་ཕྱག་འཚལ་བའི་སྔོན་ལ་ཡིན་ན་བདག་གིས་ཕྱག་འཚལ་བགྱིས་པའི་འདི་དག་གིས། ངས་ཕྱག་འཚལ་བའི་དགེ་བ་བསགས་པ་འདི་དག་གིས། ཡང་ན་དེ་ནི་ངས་བདག་གིས་ཁ་འདོན་བགྱིས་པ་འདི་དག་གིས། ཁ་འདོན་ཀློག་པའི་སྔོན་འགྲོ་བ་ཅིག་ན་ད་དེ་ཚིག་དེ་ཡིན་གཅིག་མིན་གཅིག་འགྱུར་བ་དེ་ནི་ད་བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། ངས་དེ་ནི་བདག་གིས་སྦྱིན་སོགས་བགྱིས་པ་འདི་ཚོ་གིས་ག་རེ་གི་ཆེད་དུ་ངས་སྦྱིན་སོགས་བྱེད་ཀྱི་ཡིན། ག་རེ་གི་ཆེད་དུ་མཆོད་པ་ཕུལ་གྱི་ཡིན། ག་རེ་གི་ཆེད་དུ་ཕྱག་འཚལ་གྱི་ཡིན་ཟེར་ན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་འདུག་བ། འགྲོ་ལ་ཟེར་ཡ་དེ་གི་འགྲོ་ཟེར་ཡ་དེ་ང་ཚོ་སེམས་ཅན་ཚང་མ་ལ་གོ་དགོས་རེད། འགྲོ་བ་རིགས་དྲུག་ཟེར་གྱི་འདུག་བ། ང་ཚོ་ནམ་རྒྱུན་ཁ་ལ་ཏག་ཏག་གོམས་བསྡད་ཀྱི་རེད། འགྲོ་བ་རིགས་དྲུག་རེད། ང་ཚོ་འགྲོ་བ་རིགས་དྲུག་མཁན་ཚང་མ་དེ་རྟག་པར་འགྲོ་བསྡད་མཁན་རྐྱང་རྐྱང་རེད། དཔེར་ན་ཁྱེད་དུད་འགྲོ་འདྲ་བོ་ཅིག་ན་ཁོ་རྒྱུག་བསྡད་ཀྱི་རེད། འགྲོ་བསྡད་ཀྱི་རེད་ཁོ། སྐྱེ་བ་ནས་རྒ་བ་ལ་འགྲོ་གི་ཡོད་རེད། རྒ་བ་ནས་ན་བ་ལ་འགྲོ་གི་ཡོད་རེད། ན་བ་ནས་ཤི་བ་ལ་འགྲོ་གི་རེད། ཁོ་འགྲོ་བསྡད་ཀྱི་རེད་མ་གཏོགས་ང་ཚོ་ལྷོད་ལྷོད་ཅིག་བསྡད་བྱེད་ཡ་ཅིག་མེད་རེད། ད་ལྟ་ང་ཚོ་འདི་ན་ཅིག་ད་ངས་འདི་ནས་ཆོས་ཅིག་བཤད། ཁྱེད་རྣམ་པ་འདི་ནས་ཆོས་ཅིག་ཉན། ང་ཚོ་འདི་ནས་ཚང་མ་ཅིག་ཞབས་བཀྱག་སྒང་ལ་བཞུགས་བསྡད་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་རྒྱུ། དུས་ཚོད་དེ་ཁོ་སྐད་ཅིག་སྐད་ཅིག་གིས་འགྲོ་བསྡད་ཀྱི་རེད་མ་གཏོགས་ང་ཚོ་སྒུག་བསྡད་ཀྱི་མ་རེད་བ། དེ་ཡིན་དུས་ཙང་ན་ང་རང་ཚོ་འགྲོ་བ་རེད། ད་དེ་ཡིན་དུས་འགྲོ་ལ་ཕན་ཕྱིར་ཟེར་དུས་ཙང་ན་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཡག་གི་ཆེད་དུ། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར། ད་དེ་འདྲའི་གི་ཐོག་མའི་གི་ད་ཅིག་ལུས་ངག་གི་དགེ་སྦྱོར་གང་འདྲས་ཅིག་བྱས་པ་ཡིན་ན་དེ་གི་སྔོན་ལ་ དེའི་དེ་ནས་ཚིག་ཤོ་ལོ་ཀ་དེ་ཅིག་ནམ་རྒྱུན་ད་ང་རང་ཚོ་ལུགས་སྲོལ་འདྲ་བོ་ཅིག་ན་གསུམ་འདྲ་བོ་ཞིག་གསུང་གི་ཡོད་རེད་བ། ད་གསུམ་དེ་སྤྱི་ཡོངས་རེད། ཡིན་རྒྱུ་དེ་ཁྱོད་རང་གི་སེམས་ཀྱི་ནང་ལ་བསམ་བློ་དངོས་གནས་ཅིག་མ་འཁོར་གི་བར་དུ་སྐྱོར་ན་འགྲིག་གི་ཡོད་རེད། གཅིག་མིན་གཅིག་གསུམ་མ་གཏོགས་བཞི་སྐྱོར་མ་ཆོག་པ་དེ་འདྲའི་གང་ཡང་མ་རེད། ཡང་གཅིག་མ་གཏོགས་སྐྱོར་མ་ཆོག་པ་དེ་འདྲའི་གང་ཡང་མ་རེད། བསམ་བློ་ནང་ཡག་པོ་ཅིག་ཤར་ཐུབ་ཀྱི་ཡོད་ན་ཚིག་གཅིག་ཐེངས་མ་གཅིག་མ་གཏོགས་མ་སྐྱོར་ན་ཡང་འགྲིག་གི་ཡོད་རེད། ད་དེ་ཡིན་དུས་གསུམ་ཀློག་ཡ་དེ་ང་ཚོ་སེམས་ནང་ལ་ཡང་སེ་ཡང་སེ་དེ་འདྲའི་བསམ་བློ་འཁོར་ཡག་གི་ཆེད་དུ་གསུང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ད་ཐོག་མར་དེ་ནས་དེ་འདྲའི་ཅིག་བསམ་བློ་འཁོར་ཐུབ་པ་དེ་གལ་ཆེ་ཤོས་འདྲ་བོ་ཅིག་རེད། དེ་ལ་ག་རེ་ཟེར་གི་རེད་ཟེར་ན་ནམ་རྒྱུན་སྦྱོར་བ་སེམས་བསྐྱེད་དམ་པ་ཟེར་གི་རེད། སྦྱོར་བ་ཟེར་དུས་ལས་ཀ་མ་བྱས་པའི་སྔོན་གྱི་ཅིག་དགེ་བའི་གི་བྱ་བ་མ་བསྒྲུབས་པའི་སྔོན་གྱི་གྲ་སྒྲིག་བྱེད་པའི་སྐབས་སུ་བསམ་བློ་ཕུན་སུམ་ཚོགས་པ་ཟེར་གི། སྦྱོར་བ་སེམས་བསྐྱེད་དམ་པ། ང་ཚོ་སེམས་བསྐྱེད་པ་རེད་བ། ད་དཔེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དེ་ནས་དགེ་བ་འདི་དང་འདི་བསགས་ཀྱི་ཡིན་ཟེར་གི་སེམས་རྒྱ་ཆེན་པོ་ཅིག་བསྐྱེད་བྱས་པ་རེད། འོ་དེ་ལ་སྦྱོར་བ་སེམས་བསྐྱེད་ཟེར་གི། ད་དེ་ནས་དངོས་སུ་ཁ་འདོན་མར་ཀློག་ཡོང་བའི་སྐབས་དང་། དེ་ནས་མཆོད་པ་ཕུལ་ཡོང་བའི་སྐབས་དང་། དེ་ནང་བཞིན་དུ་ཕྱག་འཚལ་ཡོང་བའི་སྐབས་དེ་ཚོ་ལ་དེ་ནས་ང་ཚོའི་སེམས་དེ་ཡིན་གཅིག་མིན་གཅིག་ལས་ཀ་དེའི་ཐོག་ལ་གནས་ཐུབ་པ་ཞིག་བཟོ་དགོས་ཀྱི་རེད་མ་གཏོགས་པས་དེ་ནས་ཅིག་ཁ་འདོན་བྱེད་ཀྱི་བྱེད་ཀྱི་བསམ་བློ་གཞན་ལ་ཕར་ཡེངས་སོང་བ་ཡིན་ན་ཡང་དེ་གི་ཁ་འདོན་དེ་ཁོ་ངག་ནས་སྐྱོར་བསྡད་པ་ནང་བཞིན་ཅིག་ཆགས་རེད་མ་གཏོགས་པས་དེ་གི་ཅིག་སེམས་ལ་འགྱུར་བ་ཟེར་མཁན་ཐེབས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཞལ་འདོན་ག་རེ་འདྲ་བོ་སྐྱོར་གྱི་ཡོད་ན་ཡང་དེ་ལ་བསམ་བློ་བཏང་ནས་དེ་ནས་ཅིག་ཕ་གིའི་ཞལ་འདོན་ནང་གསུངས་བཞག་པ་དེ་དང་ང་རང་གི་བསམ་བློ་གཉིས་པོ་དེ་ཅིག་ད་ཆ་ཚང་ཅིག་འབྲེལ་ཐུབ་ཡ་དཀའ་པོ་རེད་དེ། ག་ལ་གང་འཚམ་ཅིག་དེ་དང་ཐག་ཉེ་བོ་ཡོད་ཐུབ་པ་ཅིག་གི་ཐོག་ནས་མར་ཀློག་དགོས་ཀྱི་རེད། དེ་ཡིན་དུས་དྲན་ཤེས་ཡག་པོ་ཡོད་ཡ་ཅིག་སེམས་གཞན་ལ་མ་ཡེངས་བ་ཅིག་དཔེར་ན་ང་རང་ཚོ་འཇིག་རྟེན་གྱི་དེ་ནས་ལས་ཀ་འདྲ་བོ་ཅིག་ཡིན་ན་ཚེམ་བུ་རྒྱག་མཁན་ཅིག་ཡིན་ན་ཡང་སེམས་དེ་ཚེམ་བུ་རྒྱབ་སའི་སྒང་ལ་མར་བལྟ་དགོས་ཀྱི་འདུག་བ། མིག་དེ་མ་གི་ལ་མར་བལྟ་ནས་མིག་དང་མཉམ་དུ་བསམ་བློ་དེ་ཡང་དེའི་སྒང་བཏང་དགོས་ཀྱི་འདུག་མ་གཏོགས་པའི་ཚེམ་བུ་རྒྱབ་ཡོང་དུས་ཚེམ་བུ་ཡོ་འགྲོ་གི་རེད་བ། དེ་ནས་གལ་སྲིད་དེ་ནང་བཞིན་དཔེར་ན་རས་འདྲ་བོ་ཀུན་བཟང་། རྒྱལ་བའི་མཛད་པ་ཀུན་གྱི་ཡིད་འགྲོ་བ་ཡི་གེ་མ་ལུས་པ་དེའི་རྩ་ལ་འབུམ་པ་ཅི་རུང་།